སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱིས། རྒྱལ་པོ་བདེ་སྤྱོད་བཟང་པོ་སོགས། ང་ཚོ་སྐྱེ་འགྲོ་ཡོངས་ལ་ཞལ་གདམས་མང་པོ་གནང་། འཇིག་རྟེན་གྱི་བླང་དོར་གྱི་ལམ་ཡང་དག་པའི་སྒྲོན་མེ་སྤར་བ་རེད། ང་ཚོ་འཇིག་རྟེན་དེ་ནས་བླང་དོར་གྱི་གནས་སྟོན་མཁན་མེད་ན་འཇིག་རྟེན་ཚང་མ་མུན་པ་མུན་ནག་ཏུ་ཆགས་པ་རེད། སྤྱིར་འཇིག་རྟེན་གྱི་ཡ་རབས་སྤྱོད་ལམ་འདྲ་འདྲ། དེ་ནས་ཁོ་རང་འཇིག་རྟེན་གྱི་རྒྱལ་ས་བཟུང་སྟངས་འདྲ་འདྲ། མི་ཆོས་རིང་ལུགས་ཀྱི་བླང་དོར་དུ་བཟང་ངན་གྱི་སྐོར་ཟེར་བ་འདྲ། དེ་འདྲ་དེ་འདྲའི་ཤེས་བྱ་རགས་ཙམ་དེ་ཤེས་པ་དང་དེ་སྒྲུབ་ནུས་པ་དེ་འདྲ་ཡོད་རེད། རེད་དེ་ཡིན་ན་ཡང་། དེ་ནས་ཚེ་འདི་དང་ཕྱི་མ་ཟེར་བ་དང་འཇིག་རྟེན་དང་དེ་ནས་ཤེས་བྱ་སྤྱི་གི་འགྲོ་ལུགས་དང་རྒྱུ་འབྲས་སྤྱི་གི་གནས་སྟངས། ཕྱི་གི་སྣོད་ཀྱི་འཇིག་རྟེན་ནང་གི་སྐྱེ་འགྲོ་གི་སེམས་ཅན་གང་ལས་བྱུང་ཇི་ལྟར་གྲུབ་ཇི་ལྟར་གནས་བདེ་སྡུག་ཅི་འདྲ་མྱོང་དེ་ཡི་རྒྱུ་ག་འདྲ་ཡིན་གང་འདྲ་ཡིན། དེ་ནས་དེ་འདྲ་དེ། རང་ག་ཤེས་མ་ཐུབ་པ་དེ་ནི་བླང་དོར་གྱི་གནས་ཐམས་ཅད་ལ་མུན་པ་མུན་ནག་གི་ཆགས་པ་ལྟ་བུ་རེད། དེ་ནི་དེའི་སྐོར་ལ་སྟོན་པ་སངས་རྒྱས་ཀྱིས་འཇིག་རྟེན་གྱི་ཁམས་སུ་འཇིག་རྟེན་གྱི་གནས་སྟངས་དང་ཆགས་སྟངས། དེ་ནི་འཇིག་རྟེན་གྱི་རྒྱུ་འབྲས་ཀྱི་སྐོར་རེད་ཆོས་ཟེར་ན། དེ་ནི་དེ་ཡང་འཁོར་བ་རྒྱུ་འབྲས་ཀྱི་སྐོར་ཐར་པ་རྒྱུ་འབྲས་ཀྱི་སྐོར། དེ་འདྲའི་གི་གནས་མང་པོ་ཅིག་བསྟན་པའི་མདོ་ལས་གསུངས་པ་དེ། དེ་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་མདོ་གི་དགོངས་པ་ལྟར་དུ་བྱས་ནས་ཞལ་གདམས་མང་པོ་ཅིག་དེ་ནས་འཇིག་རྟེན་འདིར་སྤེལ་མཛད་པ་རེད། དེ་འདྲ་ཡིན་དུས་ཧ་ལས་པའི་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱི་གསུང་དེ་ཚོ་རིན་ཐང་ཆེན་པོ། དེ་ནས་རྒྱུ་མཚན་ཡོད་པ། ལག་ལེན་བྱས་ན་རང་གཞན་སུ་ལ་ཡང་འཕྲལ་དང་ཡུན་དེ་འདྲའི་གི་ཕན་ཐོགས་འབྱུང་ངེས་ཅན་ཡིན་པ། དངོས་ཡོད་གནས་ཚུལ་དང་དྲང་བདེན་རིང་ལུགས། རིག་པའི་རིང་ལུགས་དེ་འདྲ་ཅིག་ཡིན་གསུངས་རེད། ད་ལྟའི་ཁ་སང་སྔོན་མའི་འཕྲོས་ནས་ཞུས་ན། སྡིག་ཅན་དབུགས་འབྱུང་འགག་པ་ཙམ་ཞིག་གིས། དུས་ཀྱི་བར་དུ་ཆོད་ན་དམྱལ་བ་ཡི། སྡུག་བསྔལ་གཞལ་ཡས་ཐོས་ནས་རྣམ་སྟོང་དུ། མི་འཇིགས་གང་ལ་རྡོ་རྗེའི་རང་བཞིན་ནོ། གསུངས་པ་རེད། སྡིག་ཅན་དབུགས་འབྱུང་འགག་པ་ཙམ་ཞིག་ཟེར། དམྱལ་བ་དང་ངན་སོང་གཉིས་ཀྱི་བར་ལ་བར་སྟོང་རིང་པོ་དེ་འདྲ་གི་ཆོད་ཡོད་མ་རེད་གསུངས་པ་རེད། དེ་ནས་དམྱལ་བ་མྱོང་ངེས་ཅན་གྱི་ལས་སྡིག་པ་ཚབས་ཆེན་པོ་སོགས་དེ་འདྲའི་བསགས། དེ་ལ་ཕྱིར་འགྱོད་དང་བཤགས་སྡོམ་ལ་སོགས་པ་དེ་འདྲའི་ཅི་གཅིག་མ་བྱས་པ། དེ་ནས་སྡིག་པའི་རྣམ་སྨིན་ཡང་ཡོད་འོང་དང་མི་འོང་ཐེ་ཚོམ་ཟ་བ་ལྟ་བུ། སྡིག་པའི་རྣམ་སྨིན་གྱི་འབྲས་བུ་དེ་འདྲ་ཡོད་ཀྱི་མ་རེད་བསམ་བསམ་གྱི་ལོག་པར་ལྟ་བ། དེ་འདྲའི་གི་ཐོག་ལས་ཤི་འཕོས་པ་ཡིན་ན། དེ་ནི་དམྱལ་བ་དང་ངན་སོང་གཉིས་བར་ལ་ཐག་ཐུང་ཐུང་རེད། དབུགས་སྐྱེ་འགག་ཅིག་གི་བར་དུ་ཆོད་རེད་མ་གཏོགས་ཐག་རིང་པོ་དེ་འདྲ་མ་རེད་གསུངས་རེད། སྡིག་ཅན་དབུགས་འབྱུང་འགག་པ་ཙམ་ཞིག་གིས་དུས་ཀྱི་བར་དུ་ཆོད་པ་ཟེར། དམྱལ་བ་མྱོང་ངེས་ཀྱི་ལས་བྱས་པའི་སྡིག་ཅན་གྱི་སེམས་ཅན་དམྱལ་བའི་སྡུག་བསྔལ་མྱོང་བ་ལ་ཐག་རིང་པོ་མ་རེད་གསུངས་རེད། དབུགས་འབྱུང་རྔུབ་འགག་པའི་གི་ཡུད་ཙམ་ཞིག་གིས་དུས་ཀྱི་བར་དུ་ཆད་པ་རེད། ཚེ་འདི་ནས་དབུགས་ཆད་ནས་དེ་ནས་དབུགས་ཆད་མ་ཐག་ཏུ་དབུགས་ཡར་ལེན་མ་ཐུབ་པ་དེའི་བར་དུ་དམྱལ་བ་ཉིང་མཚམས་སྦྱོར་ནས་དམྱལ་བ་སྐྱེ་འགྲོ་བ་ཡོད་རེད། མཚམས་མེད་པའི་སེམས་ཅན་དེ་ཚོ་ལ་བར་དོའི་སེམས་ཅན་བར་སྲིད་ཡང་མེད་གསུངས་པ་རེད། མཚམས་མེད་ཀྱི་སེམས་ཅན་དེ་ནི་མངོན་པ་མཛོད་ཀྱི་ནང་དུ་གཟུགས་མེད་གང་དུ་ཤི་དེར་གཏོགས་ཟེར་བ་གཟུགས་མེད་ཀྱི་སེམས་ཅན་བར་སྲིད་མེད་གསུངས་པ་རེད། དེ་ནས་མངོན་པའི་འགྲེལ་ཆེན་རྣམས་ཀྱི་སྐབས་སུ། མཚམས་མེད་ཀྱི་ལས་བསགས་ནས་དམྱལ་བ་མྱོང་དགོས་རྒྱུ་གི་དེ་འདྲའི་གི་སེམས་ཅན་དེ་ཡང་ཤི་འཕོས་མ་ཐག་ཏུ་མཚམས་མེད་དུ་སྐྱེ་བ། དེ་འདྲ་ལ་བར་དོའི་སེམས་ཅན་མེད་པ་གསུངས་རེད། ཁ་ཅིག་གིས་བར་དོའི་སེམས་ཅན་ཡོད་ཀྱང་བར་དོའི་སེམས་ཅན་དེ་ཡུན་རིང་པོ་མི་གནས་པར། འདི་ནས་ཤི་འཕོས་པའི་ཚེ་ན་བར་སྲིད་བར་སྲིད་ནས་དེ་ནས་དུས་ཡུན་ཐུང་ཐུང་ཅིག་གིས་དམྱལ་བ་མནར་མེད་ལ་སྐྱེ་རྒྱུ། འཕོ་འགྲོ་རྒྱུ་དང་དམྱལ་བ་མནར་མེད་ཀྱི་སེམས་ཅན་གྱི་ལུས་དང་ཉིང་མཚམས་སྦྱོར་བ་དེ་འདྲ་ཡིན་འདུག་དེ་ནི་ཤིན་ཏུ་སྨྱོ་པོ་ཡིན་པ་ད་གང་ལྟར་ན་དབུགས་འགག་མ་ཐག་དམྱལ་བ་ཉིང་མཚམས་སྦྱོར་བ་ཡོད་རེད། དེ་འདྲ་ཡིན་འདུག་ད་གང་དུ་བཤད་པའི་ཚ་དམྱལ་གྲང་དམྱལ་ཟེར་བ་འདྲ་དམྱལ་བའི་སྡུག་བསྔལ་གཞལ་དུ་མེད་པ་ཐོས་ནས་རྣམ་པ་སྟོང་དུ་དེ་རྣམ་པ་དུ་མ་སེམས་མི་འཇིགས་ཤིང་། དེ་ནས་ལུས་མི་འགས་པ་གང་ལགས་པ་དེ་གི་ལུས་དང་སེམས་དེ་ངེས་པར་རྡོ་རྗེ་རང་བཞིན་ཅན་འདྲ་ཅིག་ཡིན་རེད་མ་གཏོགས། དེ་ནས་ དམྱལ་བར་སྐྱེ་ངེས་ཅན་གྱི་ལས་བསགས་པའི་སེམས་ཅན་གྱིས་གོང་དུ་དམྱལ་བའི་སྡུག་བསྔལ། དམྱལ་བའི་ཚེ་ཟད་མདོ་གི་ནང་གསུངས་པ་དེ་ཚོ་གཅིག་ཐོས་པ་ཡིན་ན་ལུས་དང་སེམས་ཚ་བ་སྟོང་དུ་འགས་དགོས་པ་ལྟ་བུ། དེ་ནི་འཇིགས་སྐྲག་སྐྱེ་འོས་པ་དེ་འདྲ་ཅིག་རེད་གསུངས་རེད། གཞན་དུ་ན་ཆེས་ཤིན་ཏུ་འཇིགས་པ་རིགས་པ་རེད། ད་དེ་ལ་འཇིགས་རྒྱུ་དང་སྐྲག་རྒྱུ་མེད་ན་ནི་དེ་ལུས་སེམས་དེ་ཕར་རྡོ་གི་རང་བཞིན་ལྟ་བུ། རྡོ་རྗེའི་རང་བཞིན་ལྟ་བུ་ཅིག་ཡིན་གྱི་རེད་མ་གཏོགས། འཇིགས་སྐྲག་སྐྱེ་དགོས་པའི་གི་གནས་ཆགས་ཡོད་རེད་གསུངས། དེའི་རྒྱུ་མཚན་འདི་འདྲ་གསུངས་རེད། དམྱལ་བ་བྲིས་པ་མཐོང་དང་ཐོས་པ་དང་། དྲན་དང་བཀླགས་དང་གཟུགས་སུ་བགྱིས་ན་ཀྱང་། འཇིགས་པ་སྐྱེས་པར་འགྱུར་ན་མི་བཟད་པའི། རྣམ་སྨིན་ཉམས་སུ་མྱོང་ན་ཅིས་མི་འཚབ། སྨོས་ཅི་འཚལ་གསུངས་རེད། དེ་ནས་དམྱལ་བ་ཚ་གྲང་བཀྲེས་སྐོམ་ལ་སོགས་པ་དེ་འདྲའི་གི་དམྱལ་བའི་གི་རི་མོ་སྲིད་པའི་འཁོར་ལོ་གི་ནང་དུ་དམྱལ་བའི་རི་མོ་བྲིས་པ་རང་གི་མིག་སྔ་ལ་མཐོང་བ། དམྱལ་བ་པའི་སེམས་ཅན་དེ་རྣམས་ཀྱི་ཚེ་ཟད་དང་སྡུག་བསྔལ་རང་གི་གསུང་རབ་ཐོས་བསམ་བྱས་པ་ལྟ་བུ་ལས་ཐོས་པ་དང་། དེ་ནས་དམྱལ་བའི་གི་སྡུག་བསྔལ་གྱི་ཁོར་ཡུག་དེ་དྲན་པ་དང་། ཐར་པ་ཆེན་པོའི་མདོ་ལ་སོགས་པ་དེ་འདྲའི་མདོ་ཀློག་པ་དང་། དམྱལ་བ་པའི་སེམས་ཅན་དེ་རྣམས་ཀྱི་སྡུག་བསྔལ་མྱོང་སྟངས་དང་། དཀའ་ངལ་དང་སྡུག་བསྔལ་དེ་མྱོང་སྟངས་ཀྱི་སྐོར་གཟུགས་སུ་བགྱིས་པ། དེ་འདྲའི་གི་བརྐོས་མ་དང་འབུར་མ་དེ་འདྲ་བཟོས་དགོས་པའི་གཟུགས་སུ་བགྱིས་པ་རྣམས་ཀྱང་དེ་མཐོང་བ་དང་ཐོས་པ་ཙམ་གྱིས་འཇིགས་པ་སྐྱེས་པར་འགྱུར་ན། དངོས་སུ་ང་ཚོ་ཤི་འཕོས་ནས་ཚ་གྲང་བཀྲེས་སྐོམ། དེ་ནས་དམྱལ་བའི་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་བའི་གི་གནས་དེ་སྐྱེས་ན། མི་བཟད་པའི་རྣམ་སྨིན་ཉམས་སུ་མྱོང་ན་དེ་ནི་སྨོས་ཅི་འཚལ། སྡུག་བསྔལ་མྱོང་བ་དང་འཇིགས་སྐྲག་སྐྱེ་བ་ནི་སྨོས་མ་དགོས་པ། བཤད་མ་དགོས་པ་ཅིག་རེད། དམྱལ་བའི་སྡུག་བསྔལ་དེ་བསམ་གྱིས་མི་ཁྱབ་པ་ཅིག་དམྱལ་བ་དེ་དག་ལས་ཀྱང་མནར་མེད་པའི་སྡུག་བསྔལ་ཆེ་བ་རེད་ཟེར་དེ་ལྟ་མ་རེད། བདེ་བ་ཀུན་གྱི་ནང་ན་ཟད་ཟད་པའི། བདེ་བའི་བདག་པོ་བགྱིས་པ་ཇི་ལྟར་བ། དེ་བཞིན་སྡུག་བསྔལ་ཀུན་གྱི་ནང་ན་ནི། མནར་མེད་དམྱལ་བའི་སྡུག་བསྔལ་རབ་མི་བཟད་གསུངས། ད་བདེ་བ་ཀུན་གྱི་ནང་ན་ཁམས་གསུམ་གྱི་སྲེད་པ་མ་ལུས་པ་ཟད་པའི་རྣམ་གྲོལ། ཐེག་པ་གསུམ་གྱི་བྱང་ཆུབ་དེ་ཡི་གི་བདེ་བ་ལས་ལྷག་པ་དེ་ལས་མཆོག་ཏུ་གྱུར་པ་ཅིག་གང་ན་ཡང་ཡོད་མ་རེད་གསུངས་རེད། བདེ་བ་ཀུན་གྱི་ནང་ན་སྲེད་པ་ཟད་པ། འདོད་ཆགས་ཞེ་སྡང་གཏི་མུག་ཟད་པའི་གི་བདེ་བ། དེ་འདྲའི་གི་བདེ་བ་ལས་བདེ་བ་མཆོག་ཏུ་གྱུར་པ་ཅིག་གང་ན་ཡང་ཡོད་མ་རེད། བདེ་བའི་བདག་པོ་ལྟ་བུ་བགྱིས་པ། བདག་པོ་དེ། དེ་ནི་བདེ་བ་ཐམས་ཅད་ཀྱི་ནང་ནས་མཆོག་ལ་བདག་པོ་ཟེར། བདེ་བའི་བདག་པོ་མཆོག་ཡིན་པ་ཇི་ལྟ་བ་བཞིན་དུ། དེ་དཔེ་བཀོད་རེད། སྡུག་བསྔལ་ཀུན་གྱི་ནང་ན། མནར་མེད་དམྱལ་བའི་སྡུག་བསྔལ་རབ་མི་བཟད། མི་དགེ་བའི་འབྲས་བུ། སྡུག་བསྔལ་ཀུན་ཏུ་སྡུག་བསྔལ་ཡོད་ཚད་ཀྱི་ནང་ནས་མནར་མེད་པའི་སྡུག་བསྔལ། མནར་མེད་པ་ནི་བར་གྱི་བསྐལ་པ་ཟེར་བ་ལྟ་བུ་མཛོད་ཀྱི་ནང་དུ་ཡུན་རིང་པོ། དེ་ནས་སྡུག་བསྔལ་དེ་ཡང་མནར་མེད་པའི་གི་སེམས་ཅན་དེ་རྣམས་མེ་ལ་བསྲེགས་པ། མེ་ཡི་བུད་ཤིང་དང་དབྱེར་མེད་པ། མེ་ལྕེ་དང་དབྱེར་མེད་པ་ཟེར། དེ་ནས་ད་ལྟ་ཀྱི་ནམ་རྒྱུན་གྱི་བུད་ཤིང་ལས་ཙན་དན་གྱི་མེ་ཡི་བུད་ཤིང་བདུན་འགྱུར་གྱི་ཤུགས་ཚད་ཆེ་བ། དེ་ལས་ཀྱང་དམྱལ་བ་མནར་མེད་པའི་གི་སེམས་ཅན་གྱི་སྡུག་བསྔལ་དེ་དེ་ནས་ལྡབ་མང་པོའི་མེ་ཡི་ཤུགས་ཆེ་བ། དམྱལ་བ་མནར་མེད་པའི་སེམས་ཅན་དེ་ཡི་ལུས་ནི་གཞན་ཁ་ཅན་གཟེར་ཅན་བཟོད་ནུས་མེད་པ་དེ་འདྲའི་གི་སྡུག་བསྔལ། དེ་ནས་དེ་ཡང་ལས་མ་རྫོགས་ཀྱི་བར་དུ་མགོ་བཅད་པའི་སེམས་ཅན་ཡང་འཇིག་རྟེན་གྱི་ཁམས་སུ་ཤི་མི་ཐུབ་པ་བཞིན་དུ། ལས་མ་རྫོགས་ཀྱི་བར་དུ་ལས་ཀྱི་རྣམ་སྨིན་ཡིན་དུས་སྡུག་བསྔལ་ཚད་མེད་པ་མྱོང་བ་དེ་མཐའ་རྫོགས་རྒྱུ་མེད་པ། ཤི་ཡང་ཤི་རྒྱུ་མེད་པ། དེ་འདྲའི་གི་སྡུག་བསྔལ་ཚད་མེད་པ་མྱོང་བ་རེད་ཟེར། མི་དགེ་བའི་ལས་ཀྱི་འབྲས་བུ་སྡུག་བསྔལ་ཐམས་ཅད་ཀྱི་ནང་མནར་མེད་པའི་སྡུག་བསྔལ་ཉིད་མི་བཟད་ཅིང་དེ་ཆེ་བ་རེད། ཇི་ལྟར་ཆེ་ཟེར་ན། དམྱལ་བ་དེ་ཡི་སྡུག་བསྔལ་ཇི་ལྟར་ཆེ་ཞེ་ན། དེ་ལ་འགྲན་བཟོད་པའི་དཔེ་གཞན་མི་ཡི་ནང་ན་དེ་འདྲའི་གི་སྡུག་བསྔལ་ཡོད་མ་རེད། དམྱལ་བ་མནར་མེད་ཀྱི་སེམས་ཅན་གྱི་སྡུག་བསྔལ་དེ་འདྲའི་གི་དཔེ་ཅིག་དགག་དགོས་ན། མི་ཡི་འཇིག་རྟེན་ལྟ་བུ་གི་ནང་དུ་དེ་འདྲ་དགག་རྒྱུ་མེད་པ་ཅིག་རེད་གསུངས། དེ་ཡང་འདི་ན་ཉིན་གཅིག་མདུང་ཐུང་300་ཡི། རབ་ཏུ་སྐྲག་དང་སྡུག་བསྔལ་གང་ལགས་པ། དེ་ནི་དམྱལ་བའི་སྡུག་བསྔལ་ཆུང་ངུ་ལ། འོ་ཡང་མི་བགྱིད་ཆར་ཡང་མི་ཕོད་དོ་གསུངས་པ་རེད། འདི་ན་ཟེར་ན་མི་ཡི་ནང་འདི་ན། ད་ལྟ་ང་ཚོ་འཇིག་རྟེན་འདི་ན་ཉིན་གཅིག་མདུང་ཐུང་300་ཡི་དུས་གཅིག་ལ་ཤུགས་རབ་ཏུ་དྲག་པོས་ ལུགས་ལ་ལྟ་ན་སྡུག་བསྔལ་ཚད་མེད་པ་ཡོད་རེད་དེ། དེ་འདྲའི་གི་སྡུག་བསྔལ་གང་ལགས་པ་དེ་ནི། དམྱལ་བའི་སྡུག་བསྔལ་ཆུང་ངུ། དམྱལ་བ་ཉི་ཚེ་བ་ལྟ་བུ་གི་སྡུག་བསྔལ་ཡང་། འོ་ཞོ་ཙམ་དུ་ཕྱོགས་ཙམ་ཡང་མཚོན་ཐུབ་མ་རེད་གསུངས་པ། སྡུག་བསྔལ་གང་ལགས་པ་དེ་ནི་དམྱལ་བའི་སྡུག་བསྔལ་ཆུང་ངུ་ལ་ཡང་འོ་ཡང་མི་བགྱིད་ཆ་ཡང་མི་ཕོད་དོ། དེ་འདྲའི་ཉི་མ་གཅིག་ལ་མདུང་ཐུང་300་དྲག་ཏུ་ལུས་ལ་བཏགས་པ་དེ་ཡི་སྡུག་བསྔལ་གྱིས། དམྱལ་བ་ཉི་ཚེ་བའི་གི་དམྱལ་བ། ཉིན་མོའི་དུས་སུ་བདེ་བ། མཚན་མོའི་དུས་སུ་སྡུག་བསྔལ། སྡུག་བསྔལ་དང་བདེ་བ་རེས་མོས་སུ་མྱོང་བའི་གི་དམྱལ་བ་ཉི་ཚེ་བའི་གི་སྡུག་བསྔལ་དེ་ཡི་གི་བརྒྱ་དང་སྟོང་དང་ཁྲི་འབུམ་ལ་སོགས་པའི་གི་ཆ་ཙམ་ཡང་ཡོད་མ་རེད། ཆ་ཡང་མི་ཕོད་དོ་ཟེར། དེ་འདྲའི་གི་སྡུག་བསྔལ་དེ་དུས་ཇི་སྲིད་དུ་མྱོང་དགོས་པ་རེད་ཟེར་ན། དེ་ནི་མངོན་པ་མཛོད་ཀྱི་ནང་དུ། ཡང་སོས་ལ་སོགས་དྲུག་རིམ་བཞིན། འདོད་ལྷའི་ཚེ་དང་ཉེ་གང་མྱོང་། དེས་ན་དེ་དག་རྣམས་ཀྱི་ནི། འདོད་ལྷའི་ཚེ་དང་འདྲ་བ་ཡིན། ཟེར་བ་དང་། རབ་ཏུ་ཕྱེ་ཙ་རྣམ་སྨིན་ནི། བར་གྱི་བསྐལ་པའོ་ཞེས་མཛོད་ཀྱི་ནང་གསུངས་པ་ལྟ་བུ། དེ་འདྲའི་གི་ལས་ཀྱི་རྣམ་སྨིན་མ་ཟད་ཀྱི་བར་དུ་སྡུག་བསྔལ་ཚད་མེད་པ་མྱོང་དགོས་པ་ཡིན་གསུངས་རེད། བྱེ་བ་ཕྲག་བརྒྱ་ཉམས་སུ་མྱོང་མྱོང་ནས། ཇི་སྲིད་མི་དགེ་དེ་ཟད་མ་གྱུར་པ། དེ་སྲིད་སྲོག་དང་བྲལ་བར་མི་འགྱུར་རོ། དེ་ལྟ་བུའི་སྡུག་བསྔལ་ཚད་མེད་པ་མྱོང་ན། དམྱལ་བའི་སེམས་ཅན་དེ་རྣམས་ཤི་མི་ཕོད་པ་རྒྱུ་མཚན་ཅི་རེད་ཟེར་ན། གོང་དུ་བཤད་པ་དེ་འདྲའི་གི་སྡུག་བསྔལ་ཤིན་ཏུ་མི་བཟད་པ་བྱེ་བ་ཕྲག་བརྒྱ་དེ་ཤིན་ཏུ་ཡུན་རིང་བ་ཉམས་སུ་མྱོང་ཡང་། ཇི་སྲིད་ང་ཚོས་ནམ་རྒྱུན་རྒྱུ་མི་དགེ་བ་སྲོག་གཅོད་མི་སྦྱིན་ལེན་ཟེར་བ་ལྟ་བུ། རྒྱུ་མི་དགེ་བ་དེ་ཟད་པར་མ་གྱུར་པ་དེ་སྲིད་དུ་དམྱལ་བ་པའི་སེམས་ཅན་དེ་ཡི་སྲོག་དང་བྲལ་བར་མི་འགྱུར་ཏེ། དམྱལ་བ་མྱོང་འགྱུར་གྱི་ལས་དེ་ལས་ཆེས་ཤིན་ཏུ་སྟོབས་དང་ལྡན་པ་ཡིན་པས་ན། དེ་ཡི་ལས་ཀྱི་རྣམ་སྨིན་དེ་མྱོང་བ་མཐར་མ་ཕྱིན་གྱི་བར་དུ། དེ་ནས་སྡུག་བསྔལ་མྱོང་མཁན་གྱི་རྟེན་སེམས་ཅན་གྱི་ཚེ་སྲོག་ཡང་འདོར་མི་ཐུབ་པ། ཤི་ཡང་ཤི་མི་ཐུབ་པ་དེ་འདྲ་ཞིག་དེ་ནས་ཕར་ཤི་འཕོ་དགོས་ན་ཡང་ཤི་འཕོ་མི་ཐུབ་པ་དེ་འདྲ་གི་སྡུག་བསྔལ་ཚད་མེད་པ་ཡོད་རེད་ཟེར་གསུངས་པ་རེད། མི་དགེའི་ལས་འདི་རྣམས་ཀྱི་ས་བོན་ནི། ལུས་ངག་ཡིད་ཀྱི་ཉེས་བྱས་ཆོས་ཀྱིས་ནི། ཅི་ནས་དེ་དག་ཙམ་ཡང་མ་མཆིས་པས། དེ་དག་ཉིད་ཀྱི་རྩ་གིས་འབད་པར་མཛོད་ཟེར། དེ་འདྲའི་གི་དམྱལ་བ་ཡི་དྭགས་དུད་འགྲོ་གི་སྡུག་བསྔལ་ཚད་མེད་པ་དེ། མི་ཡིས་རང་ལ་ཁ་ངན་བཀལ་ནས་དབང་མེད་བྱས་ནས་སྤྲོད་འོང་བ་ཅིག་མ་རེད། དེ་ནི་སྡུག་བསྔལ་མྱོང་བ་དེ་ལས་ཀ་དང་རྒྱུ་ཚང་མ་དེ་ང་ཚོ་འགྲོ་བ་མི་གཙོ་བོ་བྱས་པའི་གི་སེམས་ཅན་སོ་སོས་བསགས་དགོས་པ་དང་སྒྲུབ་དགོས་པ་ཅིག་རེད་གསུངས་རེད། མི་དགེའི་འབྲས་འདི་རྣམས་ཀྱི་ས་བོན་ནི། མི་དགེ་བའི་འབྲས་བུ་དམྱལ་བའི་སྡུག་བསྔལ་འདི་རྣམས་ཀྱི་ས་བོན་རྒྱུ་དེ། ང་ཚོ་འཇིག་རྟེན་འདི་ན་སྲོག་གཅོད་པ། མ་བྱིན་པ་ལེན་པ། འདོད་པས་ལོག་པར་གཡེམ་པ་ཟེར་བ་ལྟ་བུ། དེ་ནི་ལུས་ངག་ལུས་ཀྱི་མི་དགེ་བ། ངག་གི་མི་དགེ་བ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་བ། ཡིད་ཀྱི་མི་དགེ་བ། བརྣབ་སེམས་གནོད་སེམས་ལོག་ལྟ་ཟེར་བ། ཡིད་ཀྱི་ཉེས་པ་ཆེན་པོ་དེ་དག་བསགས། དེ་དག་བྱས་པ་དེ་དེ་ཡི་འབྲས་བུ་རེད། ལུས་ངག་ཡིད་ཀྱི་ཉེས་བྱས་ཆོས་ཀྱིས་ནི། ཅི་ནས་དེ་རྡུལ་ཙམ་ཡང་མ་མཆིས་པ། དེ་དག་ཉིད་ཀྱི་རྩལ་གྱིས་འབད་པར་མཛོད་ཟེར། རྒྱལ་པོ་བདེ་སྤྱོད་བཟང་པོ་ལས་འཕགས་མཆོག་ཀླུ་སྒྲུབ་དེ་ལྟ་བུ་བཀའ་གདམས། དེ་ལྟ་བུ་ཡང་དག་པའི་ལམ་དུ་ཁྲིད་མཛད་པ་རེད། རྒྱལ་པོ་ཁྱོད་ཀྱིས་ཅི་ནས་ཀྱང་ལུས་ངག་ཡིད་གསུམ་གྱི་ཉེས་བྱས་གསུམ་པོ་དེ་རྡུལ་ཙམ་ཡང་མ་མཆིས་པ་དེ་དག་ཉིད་ཀྱི་རྩལ་ཏེ། ནུས་པ་ཅི་ཡོད་གང་ཡོད་ཀྱི་ཐོག་ནས་མི་དགེ་བཅུ་སྤོང་བ་ལ་འབད་པར་མཛོད་ཅིག་གསུངས་ནས་བཀའ་གདམས་གནང་བ་རེད། མི་དགེ་བཅུ་སྤངས་པ་ཡིན་ན། སྔོན་བྱས་པ་ལ་བཤགས་སྡོམ་བྱས། ཕྱིན་ཆད་མི་བྱེད་པའི་དམ་བཅའ་བྱས། དེ་ནས་དགེ་བ་བཅུ་སྒྲུབ་དེ་འདྲ་བྱས་པ་ཡིན་ན། ཕྱི་མ་དམྱལ་བ་ཡི་དྭགས་དུད་འགྲོ་དུ་རང་སྐྱེ་ཡི་སྨོན་ལམ་བཏབ་བསྡད་ན་ཡང་སྐྱེ་མ་རེད་གསུངས་རེད། སྐྱེ་བྱེད་ཀྱི་རྒྱུ་མེད་ན་སྐྱེ་བ་མི་འབྱུང་བ་རེད། རྒྱུ་དེ་མ་ཟད་ནས་རྒྱུ་ལུས་ངག་ཡིད་གསུམ་གྱི་མི་དགེ་བ་དེ་ནི། ཅི་བྱུང་གང་བྱུང་དུ་བྱས་པ། ཅི་ཐོབ་གང་ཐོབ་ཏུ་བྱས་པ། དེ་ལ་ཡང་དེ་ནི་འཇིགས་པ་དང་བག་ཚ་བ་ཙམ་ཡང་མེད་པ། ཤེས་འགྱོད་ཙམ་ཡང་བྱེད་མི་ཤེས་པ། ད་དུང་དེའི་ཐོག་ཏུ་ལོག་པར་བཏང་ནས། མི་དགེ་བའི་ལས་དེ་རྣམས་ཀྱི་འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་ཟེར་བ་འདྲ། ང་ཚོས་མ་མཐོང་མ་ཐོས། སེམས་ཅན་དམྱལ་བ་སྐྱེས་ནས་སུ་འདི་ཚོ་འོང་བ་སུ་ཡིས་ཤེས་རེད་བསམ་བསམ་གི་དེ་འདྲའི་གི་ལོག་ལྟ་ཅིག་ལྡང་སོང་ན། ཆེས་མཚམས་མེད་ཀྱི་ལས་དང་ན་མཉམ་པ་ལྟ་བུ་ལས་ཀ་སྟོབས་ཆེན་པོ་ཆགས་ནས། དེ་ནས་ཕྱི་མ་ངན་སོང་དུ་སྐྱེ་ངེས་ཅན་ལྟ་བུ། ལས་ཀྱི་ནུས་པ་དེ་སྟོབས་ཆེན་པོ་ཆགས་ནས། དེ་ནས་དེའི་རྐྱེན་ལས་ཀྱི་རྣམ་སྨིན་དེ་རང་གི་སྟེང་དུ་སྨིན་འོང་རྒྱུ་མ་གཏོགས་གཞན་སེམས་ཅན་གང་ལ་ཡང་སྤྲོད་རྒྱུ་དང་གཏོང་རྒྱུ་དང་སེམས་ཅན་གཞན་དག་གི་མགོ་ལ་གཡུག་རྒྱུ་དེ་འདྲ་དེ་ཡོད་མ་རེད། དེ་འདྲ་ཡིན་དུས་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་ཀྱིས་མི་དགེ་བཅུ་སྤོང་བ་ལ་རྩལ་བསྐྱེད་དེ་རྩ་བ་ནུས་པ་ཅི་ཡོད་ཀྱི་ཐོག་འབད་པར་མཛོད་ཟེར་ནས་དེ་འདྲའི་བཀའ་གདམས་གནང་མཛད་པ་རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།